ཨོ་ཨ་ནི་ཡང་ངས་དེ་རིང་འདི་ནས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་། ཨ་ནི་ཡང་དེ་རིང་འདི་ལ་ཁ་ལོ་ད་དེ་འདྲའི་ད་ལྟའི་ཆ་ལ་ཕེབས་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེར་དམག་གི་གནས་སྟངས་དེ་ག་འདྲ་ཆགས་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་251དེ་གཅིག་གསན་ན་བསམ་སོང་། དེ་བཞིན་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་251གི་ནང་ལོགས་ལ་ཨ་ནི་ད་དེ་རིང་སྐད་ཆ་བཤད་གནད་དོན་འདྲ་བོ་དེ་ཨ་ནི་ད་དེ་རིང་གནད་དོན་གལ་ཆེ་བོ་ཨ་ནི་གཉིས་ཀྱི་སྐོར་ལ་ཅིག་ཆགས་བསྡད་ཀྱི་འདུག་ད་གནད་དོན་དང་པོ་དེ་ནམ་རྒྱུན་དུ་ང་ཚོ་བརྙན་ཐུང་ཚང་མ་ནས་བཤད་བསྡད་ཀྱི་ཨ་ནི་ད་ད་ལྟའི་ཆར་དཔེ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེར་དམག་གི་གནས་སྟངས་ཡིན་ན་ཡང་མིན་དམག་གི་ཁ་ཕྱོགས་འདྲ་བོ་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཅིག་ཆགས་བསྡད་ཡོད། དེ་བཞིན་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་དེ་ཨ་ནི་ད་སྤྱིར་བཏང་འདྲ་བོ་ད་ང་རང་འདྲ་བོ་འཆར་གཞི་འདྲ་བོ་བྱས་ན་ཨ་ནི་ད་ད་ལྟ་དེང་སང་དུ་ཕེབས་ད་ལྟ་རྒྱ་ནག་གི་ནང་ལ་ཨ་ནི་ད་དེ་རིང་ག་ད་ནད་ཡམས་ཀྱི་དེ་རིང་དཀའ་ངལ་ཡིན་ན་ཡང་མིན་དེ་རིང་ག་ད་ནད་ཡམས་ཀྱི་དེ་རིང་གི་ད་ག་ད་ཕེབས་རྙོག་དྲ་ཞེ་པོ་ཞིག་ག་ད་ཡོང་ད་ལྟའི་ཆར་ཡོང་གི་ཡོད་རེད་བ། འོ་ད་དེའི་སྐོར་ལ་སྤྱིར་བཏང་དེ་འདྲ་གི་ད་སྐད་ཆ་ཅིག་བཤད་བསམ་དེ་རེད་བ། ཨ་ནི་ད་སྤྱིར་བཏང་དེའི་སྐོར་ལ་བཤད་ཡིན་པ་ཡང་དེ་ད་མདང་དགོང་དེ་ད་གི་བརྙན་ཐུང་250ནང་ལ་ད་ལབ་ཡ་ད་ལབ་ཡིན་རེད་བ། ད་ཡིན་ན་དེ་རིང་འདི་ལ་ད་ལྟ་དེ་ག་རེ་ཟེར་འདི་ད་ལྟ་དེ་ད་ལྟ་ཕེབས་ད་ལྟ་རྒྱ་ནག་གི་དེ་རིང་ནད་ཡམས་དང་འབྲེལ་བ་གི་སྐོར་ལ་སྐད་ཆ་ཅིག་གས་བཤད་ཡོང་ས་མ་རེད་བ། ད་དེ་ཡང་མ་བཤད་གནད་འགག་དེ་ག་པར་ཐུག་འདུག་ལབ་ན་ཨ་ནི་ཡང་ད་ལྟའི་ཆར་ཕེབས་དེ་ད་རྒྱ་ནག་གི་ནད་ཡམས་དེ་ལ་ཡང་ཏིག་ཛ་དྲག་པ་ལ་ཡང་མིན་དེ་ལ་ཡང་ཏིག་ད་དེ་འདྲའི་འགྱུར་བ་གལ་ཆེ་བོ་ཞིག་ག་རེ་སླེབས་འདུག་ལབ་ན། ད་དེ་ད་ལྟ་ཡང་མདང་དགོང་ཐོག་རང་ཨ་ནི་ཡང་རྒྱ་ནག་གི་ངོས་ནས་ཨ་ནི་ད་དེ་རིང་ཐའེ་ཝན་ལ་དེ་འདྲ་གི་སྡིགས་ར་སྤྲད་ཡས་ཡིན་ན་ཡང་མིན་དེ་རིང་ཐའེ་ཝན་ལ་ཉེན་བརྡ་སྤྲད་ཡས་ཀྱི་གང་ལྟར་བཟོ་འདྲ་གི་གང་ལྟར་ད་མདང་དགོང་ཐོག་ཡང་རྒྱ་ནག་གི་གནམ་གྲུ་དཔེ་དེ་ཧང་སང་མང་པོ་ཞེ་པོ་ཞིག་གང་ལྟར་ད་ཐའེ་ཝན་གྱི་བར་སྣང་གང་ལྟར་འགྲམ་ཚུ་ལ་འཕུར་ཡོང་བའི་དེ་འདྲ་ཅིག་ཆགས་བསྡད་འདུག་བ། ཨ་ནི་དམིགས་བསལ་ད་ད་ལན་གྱི་དེ་འདྲ་གི་སྡིགས་ར་སྤྲད་ཡས་ཡིན་ན་ཡང་མིན་ད་ལན་ད་ལྟ་གི་རྒྱ་ནག་གི་དེ་འདྲ་གི་ད་གང་ལྟར་དམག་སྦྱོང་གི་བཟོ་འདྲ་ཅིག་ད་བྱེད་བསྡད་ཀྱི་རེད་བ། འོ་ད་དེ་ཚོ་ཁ་སང་ཉི་མ་དེ་ད། ད་ཨ་རི་གི་གྲོས་ཚོགས་ཀྱི་ཚོགས་གཙོ་དང་ལྕམ་ནེན་སི་པེ་ལོ་སི་ཐའེ་ཝན་ལ་འགྲོ་ཡི་སྐབས་སུ་ཨ་ནི་དེའི་སྐབས་སུ་གང་ལྟར་ཡང་དེ་རེད་རྒྱ་ནག་གིས་ནི་དེ་རེད་ཐའེ་ཝན་ལ་སྡིགས་ར་སྤྲད་ཡིན་ན་ཡང་དེ་རེད་ཉེན་བརྡ་སྤྲད་ཡི་དེ་རེད་ཀྱི་ད་དམག་སྦྱོང་བཟོ་འདྲ་ཅིག་གང་ལྟར་ཐའེ་ཝན་མཐའ་འཁོར་དུ་བྱས་སོང་བ། འོ་དེ་ལ་ཡང་ད་ལན་དེ་གང་ལྟར་ཏིག་ཞེད་སྣང་ཚ་དྲགས་ཅིག་ཡིན་ལབ་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་རིང་འདི་ལ་ཡང་དེ་འདྲ་ཡང་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་ནང་ལ་ཨ་ནི་ཡང་དེའི་སྐོར་ལ་ཅིག་ད་མ་བཤད་རང་བཤད་འདྲ་བོ་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་རིང་འདི་ལ་དེ་འདྲ་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་ནང་ལ་ཨ་ནི་ད་དེའི་སྐོར་ལ་བཤད་ཅིག་ཆགས་བསྡད་འདུག་བ། དེ་བྱས་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་དང་པོ་འདི་ཨ་ནི་ད་ད་ལྟའི་ཆར་དཔེ་དེ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེར་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཅིག་ཆགས་བསྡད་ཡོད། དེ་བྱས་ད་ད་ལྟའི་ཆར་དཔེ་དེ་ད་ང་ཚོ་ག་རེ་ཟེར་ན་དེ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེར་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་ང་ཚོ་ཕལ་ཅིག་ལྟ་ག་འགྲོ་བ་ཡིན་ན་ཨ་ནི་ཡང་ད་ལྟའི་ཆར་དཔེ་དེ་ཏིག་ད་གནས་ཚུལ་གལ་ཆེ་བ་ལ་ཡང་ཏིག་འགྱུར་བ་ད་ཏིག་ཁ་ལོ་གནད་འགག་ཅན་དེ་འདྲ་ཅིག་སླེབས་བསྡད་འདུག་བ། ད་དེ་ཡང་གནས་ཚུལ་གལ་ཆེ་བོ་དེ་ག་རེ་རེད་ཟེར་ན། ད་དེ་ཡང་དེ་ད་མདང་དགོང་དེ་བ་རང་དེ་ད་ང་ཚོ་ག་རེ་ཟེར་ན་ད་དེ་ཡུཀ་རེན་གྱི་དེ་འདྲ་གི་ད་ང་ཚོ་དམག་མི་གི་ངོས་ནས་ཨ་ནི་ད་ང་ཚོ་ར་ཤི་ཡའི་ནང་ལ་ཡོད་རྒྱུ་དེ་འདྲ་ར་ཤི་ཡའི་དེ་འདྲ་གི་ད་ང་ཚོ་མཁའ་དམག་གི་དེ་འདྲ་གི་ད་ཕའི་དམག་སྒར་ལབ་རེད་བ། འོ་དེ་འདྲ་ཅིག་ལ་ཨ་ནི་ཡང་མདང་དགོང་དེ་ད་ཡུཀ་རེན་གྱི་ངོས་ནས་གཏོར་སྐྱོན་བཏང་ཡོད་རེད་བ། ཨ་ནི་དེ་གཏོར་སྐྱོན་བཏང་ཡ་དེ་ཡང་ད་གང་ལྟར་ཡུཀ་རེན་གྱི་ནང་ལོགས་མ་ཡིན་པ་ཨ་ནི་ར་ཤི་ཡའི་ད་ས་ཁུལ་ནང་རེད་བ། ཨ་ནི་ད་དེ་ཡང་དེ་ད་ང་ཚོ་ཡུཀ་རེན་ནས་ཕར་ད་ར་ཤི་ཡ་ལ་ཕར་ད་ང་ཚོ་ཁ་ལོ་ང་ཚོ་ཚད་གཞི་དེ་འཇོག་ཡོད་ན། ཀི་ལོ་མི་ཊར་གང་ལྟར་700ཙམ་ཡོད་རྒྱུ་དེ་འདྲའི་གང་ལྟར་ད་ར་ཤི་ཡའི་ས་ཁུལ་གྱི་ནང་ལ་ཨ་ནི་ཁོ་ད་ལྟ་འདི་ག་རེ་ཟེར་ཡུཀ་རེན་གྱི་དམག་མི་ངོས་ནས་ཨ་ནི་ཡང་མདང་དགོང་དུ་གཏོར་སྐྱོན་བཏང་ཡོད་རེད་བ། ཨ་ནི་ད་དེ་གི་དམག་སྒར་དེ་ཡང་ད་ལྟ་ད་ང་ཚོ་ག་རེ་ཟེར་ན་འདི་གི་ར་ཤི་ཡའི་ད་མཁའ་དམག་གི་དེར་དམག་སྒར་ཡིན་པ་རེད་བ། ཡང་མིན་ན་དེ་འདྲའི་གནམ་གྲུ་རེད་བ། ད་ང་ཚོ་དམག་གི་གནམ་གྲུ་ཞེད་སྣང་སོགས་དེ་འདྲ་བཞག་སའི་དེ་འདྲའི་གང་ལྟར་དམག་སྒར་ཅིག་ཆགས་བསྡད་འདུག་རེད་བ། དཔེར་ན་དེའི་དམག་སྒར་དེ་མིང་ལ་ག་རེ་ལབ་རེད་ཟེར་ན་ད་དེ་རེད་ཤག་ང་ཚོ། ཨེང་གལ་དེ་ལབ་བསྡད་འདུག་བ། འོ་དེའི་གི་གང་ལྟར་ས་ཁུལ་ལ་ཡང་དེའི་དམག་སྒར་དེ་ལ་ཨ་ནི་ཡང་མདང་དགོང་དུ་ད་ལྟ་ཡུཀ་རེན་གྱི་ནང་གཏོར་སྐྱོན་ཞིག་བཏང་ཡོད་རེད་བ། ཨ་ནི་དེའི་གཏོར་སྐྱོན་བཏང་ཡ་དེ་ནང་ལ་ཨ་ནི་ད་ལྟ་ར་ཤི་ཡའི་དེ་འདྲའི་གི་ད་གང་ལྟར་དམག་མི་ལབ་དགོས་རེད། ཡང་དེ་ར་ཤི་ཡའི་ད་གང་ལྟར་མཁའ་དམག་དང་འབྲེལ་བ་ཡོད་དེ་འདྲའི་གི་ད་གང་ལྟར་དམག་མི་བཟོ་འདྲ་གསུམ་ཙམ་ཞིག་ད་མདང་དགོང་དེའི་ནང་ལ་ཤི་ཡོད་རེད་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ན་མ་ནི་ཡང་མདང་དགོང་དང་དེ་འདྲའི་གི་གནས་ཚུལ་གལ་ཆེ་བོ་ཅིག་སླེབས་བསྡད་འདུག་རེད་བ། ཨ་ནི་ད་དེ་གི་གཏོར་ཡ་དེ་ཡང་དེ་ད་ང་ཚོ་ཡུཀ་རེན་གྱི་ངོས་ནས་ད་དེ་འདྲའི་ང་ཚོ་ག་རེ་དབྱིན་ཇི་སྐད་ནས་ཤོད་ན་ཌོ་རོན། ཡང་མིན་ན་ང་ཚོ་བོད་སྐད་ནས་ཤོད་ན་མི་མེད་གནམ་གྲུ་ལབ་མཁན་འདུག་བ། འོ་དེ་བེད་སྤྱོད་བཏང་རྗེས་ཨ་ནི་ཁོ་ཚོ་ངོས་ནས་གཏོར་སྐྱོན་བཏང་ཡོད་རེད་བ། ཨ་ནི་དེ་གཏོར་སྐྱོན་བཏང་ཡ་དེ་ཡང་ད་ད་ལན་ཐེངས་མ་གཉིས་པ་ཆགས་ཀྱི་ཡོད་རེད། ད་དེ་ཡང་དེང་སང་ད་ལྟ་ཟླ་བ་གཅིག་ཙམ་སྔོན་ལ་ཨ་ནི་ཡང་དེ་གི་མཁའ་དམག་དེ་ལ་གཅིག་པ་གཅིག་རྐྱང་ད་ལྟ་དེ་གི་ད་མཁའ་དམག་གི་དམག་སྒར་དེ་ལ་ཨ་ནི་ཡུཀ་རེན་གྱི་ནས་གཏོར་སྐྱོན་བཏང་ཡོད་རེད་བ། འོ་དེ་འདྲ་བོ་ཅིག་ཨ་ནི་ཡང་མདང་དགོང་འགོ་ནས་ད་ལྟ་ཡུཀ་རེན་གྱི་ནས་གཏོར་སྐྱོན་ཅིག་བཏང་ཡོད་རེད་བ། ད་དེ་ཡང་ད་ལྟ་ཡུཀ་རེན་གྱི་གཏོར་སྐྱོན་བཏང་ཡ་དེ་ལ་ད་ལྟ་ར་ཤི་ཡའི་ངོས་ནས་འགྲེལ་བཤད་ག་རེ་བརྒྱབ་རེད་ཟེར་ན། ཨ་ནི་འདི་ཞེ་དྲག་ཞེ་དྲག་རྦད་དེ་ཧང་སང་གི་རེད་བ་དང་ཡང་མ་དེ་རིང་ཞེད་སྣང་ཚ་བོ་དེ་གས་མ་རེད་ལབ་རེད་བ། ད་དེ་ཡང་ད་ལྟ་ཁོང་ཚོ་ཡིས་ད་ལྟ་ར་ཤི་ཡའི་འགྲེལ་བཤད་ག་རེ་བརྒྱབ་ལབ་ཀྱི་ལབ་ན། ཨ་ནི་ད་དེ་ཡང་ཡུཀ་རེན་གྱིས་བཏང་བཞག་རྒྱུ་དེ་འདྲའི་ང་ཚོ་ག་རེ་ཟེར་དེ། མི་མེད་གནམ་གྲུ་ལབ་རེད། ཡང་དེ་ཌོ་རོན་དེ་ཡོང་སྐབས་སུ་ཨ་ནི་ར་ཤི་ཡའི་ངོས་ནས་དེ་གི་མི་མེད་གནམ་གྲུ་དེ་བར་སྣང་ལ་གཏོར་ཚར་ཡིན་རེད་བ། ཨ་ནི་དེ་གཏོར་ཚར་བའི་རྗེས་ལ་ཨ་ནི་ད་དེ་མར་ཟག་གི་རེད་བ། འོ་དེ་ཟག་གི་སྐབས་སུ་ཨ་ནི་དེ་རེད་ད། དམག་མི་གསུམ་ཙམ་ཞིག་གྲོངས་ཤག་མ་གཏོགས་ཨ་ནི་ཡང་དེ་གི་ད་དེ་འདྲས་པའི་ད་ལྟ་ཌོ་རོན་དེ་གི་ཞེ་པོ་གཏོར་ཐུབ་ཡ་དང་ཡང་མིན་ན་ཕའི་ནང་ལ་ཞེ་དྲག་ཞིག་གང་ལྟར་ད་དམིགས་བསལ་དེ་འདྲས་ཁྱད་པར་དེ་གས་བཟོ་ཐུབ་ཡ་མ་རེད་གང་ལྟར་དེ་འདྲས་ར་ཤི་ཡའི་ངོས་ནས་འགྲེལ་བཤད་ཅིག་རྒྱག་གི་འདུག་བ། ད་གང་ལྟར་དེ་འདྲས་ཀྱི་འགྲེལ་བཤད་རྒྱག་གི་ཡིན་ན་མིན་ན་གང་ལྟར་ད་ལྟའི་ཆར་ཨ་ནི་ཡུཀ་རེན་གྱི་ངོས་ནས་ཡང་ཏིས་ད་ག་ལ་བ་ང་ཚོ། ཕའི་འགྱུར་བ་དང་མ་སོང་ན་གལ་ཆེ་བ་ཞེ་པོ་ཞིག་གང་ལྟར་ད་ཡུཀ་རེན་གྱིས་བཟོ་གི་ཡོད་རེད་བ། ད་དེ་འགྱུར་བ་གལ་ཆེ་བོ་དེ་ཡང་ད་ད་ལྟའི་ཆར་གང་ལྟར་ཡུཀ་རེན་གྱི་ངོས་ནས་རྦད་དེ་པ་ར་ཤི་ཡའི་ད་ག་ལོ་ད་ས་མཚམས་ཀྱི་ནང་ནས་གཏོར་སྐྱོན་བཏང་གི་ཡོད་རེད་བ། ཨ་ནི་དེ་གཏོར་སྐྱོན་བཏང་ཡ་དེ་ཡང་ད་ག་གཏོར་ཆོ་མི་རྒྱུ་དེ་གལ་མ་ཡིན་པ་རེད་བ། ཨ་ནི་དེ་གཏོར་སྐྱོན་བཏང་ཡ་དེ་ཡང་ད་ལྟ་ང་ཚོ་ག་རེ་ཟེར་དེ། ར་ཤི་ཡའི་དམག་སྒར་གལ་ཆེ་བོ་དེར་གཏོར་སྐྱོན་བཏང་སྐབས་སུ་ཨ་ནི་ད་དེ་ཡིས་གང་ལྟར་ཡུཀ་རེན་གྱི་ད་ནུས་པ་ཡིན་ན་ཡང་མིན་ན་ཡུཀ་རེན་ལ་ག་ཚོད་ད་གང་ང་ཚོ་ཡི་ད་དེ་དམག་གི་ཐོག་ནས་ད་ག་ལ་གང་འཚམ་བྱེད་པ་དེ་ཨ་ནི་གསལ་བོ་གསལ་རྐྱང་ཅིག་བསྟན་བསྡད་འདུག་བ། དེ་ཡང་ད་ལྟའི་ཆར་ད་ལྟ་ང་ཚོ་གནས་ཚུལ་དབྱེ་ཞིབ་པ་ཡིན་ན་ཡང་ད་ལྟ་ང་ཚོ་ཆབ་སྲིད་སྒང་ལ་དཔྱད་པ་བྱེད་མཁན་ཁ་ཤས་ག་རེ་བཤད་ལབ་ན་ཨ་ནི་ད་ལྟ་མདང་དགོང་དུ་ད་ལྟ་ཡུཀ་རེན་གྱི་ངོས་ནས་དེ་གཏོར་སྐྱོན་བཏང་ཡ་དེ་ཡང་ད་ག་གཏོར་སྐྱོན་དེ་ལ་རྩ་བ་ནས་བཏང་ཡ་མ་རེད་ལ་རེད་བ། ད་དེ་ཡང་ད་ལྟ་ཡུཀ་རེན་གྱི་ངོས་ནས་གང་ལྟར་དམིགས་ཡུལ་དང་ཨ་ནི་འཆར་གཞི་ཞེད་སྣང་སོགས་ཞེ་པོ་ཞིག་བསྒྲིགས་རྗེས་ཨ་ནི་དེ་དམག་སྒར་དེ་གཏོར་སྐྱོན་བཏང་ཡོད་རེད་བ། ད་དེ་ཡང་དེ་དམག་སྒར་དེ་གལ་ཆེ་བོ་ཞིག་ག་རེ་བྱེད་ལབ་ན་ཨ་ནི་དེ་དམག་སྒར་དེ་ནང་ལ་ཨ་ནི་ད་དང་པོ་དེ་ལ་ད་ལྟ་ངེད་ལ་བཤད་པ་ནང་ལྟར་གྱི་ཨ་ནི་མཁའ་དམག་གི་དམག་སྒར་ལབ་སྐབས་སུ་ཨ་ནི་གནམ་གྲུ་ཞེད་སྣང་སོགས་ཚང་མ་དེའི་ནང་ལ་བཞག་ཡོད་དེ། གསལ་བོ་གསལ་རྐྱང་ཆགས་རེད་བ། ཨ་ནི་དམིགས་བསལ་ད་ལྟ་ང་ཚོ་དབྱིན་ཇི་སྐད་ནས་བཤད་ན་ག་རེ་ཟེར་ན། Strategic Bomber ལབ་ད། Strategic Bomber ལབ་ན་ཨ་ནི་གནམ་གྲུ་ཁ་ཤས་རྦད་དེ་ད་བམ་ཞེ་པོ་གཡུག་ཐུབ་མཁན་དེ་རེད་བ། ཨ་ནི་དེ་བམ་གཡུག་ཡ་དེ་ན་ད་རྦད་དེ་ས་ཁུལ་གལ་ཆེ་བོ་དམག་སྒར་གལ་ཆེ་བོ་དེར་གཏོར་ཐུབ་མཁན་དེ་རིགས་ཀྱི་གནམ་གྲུ་ཡོད་རེད་བ། འོ་དེ་གི་གནམ་གྲུ་བཞག་ས་ཡིན་ན་མིན་ན་ཅིག་ཨ་ནི་དེ་དམག་སྒར་དེ་རེད་ལབ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཡུཀ་རེན་གྱི་ངོས་ནས་དེ་གཏོར་དགོས་དམིགས་ཡུལ་གཙོ་བོ་ཅིག་ག་རེ་ཟེར་ན་ཨ་ནི་ད་ད་ལྟའི་ཆར་གང་ལྟར་ར་ཤི་ཡའི་ངོས་ནས་ད་གང་ལྟར་གནམ་གྲུ་བརྒྱུད་ནས་ཡིན་ནའང་རེད་ཡང་མིན་ན་གང་ལྟར་ད། གང་ལྟར་མཁའ་དམག་བརྒྱུད་བྱས་ཨ་ནི་ཡུཀ་རེན་ལ་དཀའ་ངལ་ཞེ་པོ་ཞིག་སྤྲད་ཡོང་གི་འདུག་རེད་བ། ཨ་ནི་ད་དཀའ་ངལ་སྤྲད་ཡས་དེ་ཡང་དམག་སྒར་ཙམ་མ་ཡིན་པ་ཨ་ནི་ཡུཀ་རེན་གྱི་ཆུ་མཛོད་གློག་ཁང་ཐོག་ཞེ་པོ་གཏོར་གི་ཡོད་སོང་ཙང་ཨ་ནི་དེ་གཏོར་ཡས་དེ་ཉུང་རུ་བཏང་ཆེད་དུ་ཨ་ནི་ཡུཀ་རེན་གྱི་ནས་མདང་དགོང་དང་དེའི་དམག་སྒར་དེ་ལ་གཏོར་སྐྱོན་དང་པོ་དེ་བཏང་ཡོད་ལ་ག་ད་གཏོར་སྐྱོན་བཏང་གི་ད་རྒྱུ་མཚན་དང་པོ་དེ་རེད་ལ་རེད་བ། དེ་བྱས་ན་རྒྱུ་མཚན་གཉིས་པ་དེ་ག་ལབ་ན་ཨ་ནི་དེའི་དམག་སྒར་ད་ག་རང་ནས་ད་ལྟ་ད། ཁ་སང་དེ་བ་གང་ལྟར་ར་ཤི་ཡའི་ངོས་ནས་ཚུར་ཡུཀ་རེན་ལ་གཏོར་སྐྱོན་ཞེ་པོ་བཏང་ཡོད་ལ་ད་དམག་སྒར་དེ་ནི་ཚུར་བརྒྱུད་བྱས་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེའི་དམག་སྒར་དེ་ལ་གཅིག་གཏོར་ཡས་དེ་ཨ་ནི་ཡང་པའི་སྙིང་ན་གི་ས་ཡ་འགྲོ་ཡོད་སོང་ཙང་ཨ་ནི་རྒྱུ་མཚན་གཉིས་པ་དེ་ལ་བརྟེན་བྱས་ཨ་ནི་གང་ལྟར་ད་མདང་དགོང་ད་ཡུཀ་རེན་གྱི་གཏོར་སྐྱོན་བཏང་ཡོད་ལ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ག་རེ་ཡིན་ཡང་མ་ཡིན་གང་ལྟར་མདང་དགོང་ད་ཡུཀ་རེན་གྱི་གཏོར་སྐྱོན་བཏང་ཡ་དེ་ཨ་ནི་དམིགས་སུ་བཀར་བྱས་དེ་ལ་འདི་ནི་གཏོར་སྐྱོན་བཏང་ནི་མ་གཏོགས་ཨ་ནི་ཡང་ད་ག་སེ་ཕའི་ཁ་ལ་ང་ཚོ་ཡི་ད་ལག་པ་ནོར་བྱས་དེ་རིགས་ཁེལ་རྒྱུ་འགྲོ་དེ་རིགས་ག་ཡེ་མ་རེད་ལ་རེད་བ། ད་ངའི་གནས་ཚུལ་གྱི་དེ་གཏོར་ར་རེད་གང་ལྟར་དེ་འདྲ་ཡི་ད་གང་ལྟར། ད་ལྟའི་ཆར་གནས་ཚུལ་དབྱེ་ཞིབ་པ་དེ་འགྲེལ་བཤད་ཞིག་རྒྱག་གི་འདུག་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ན་མ་ན་གང་ལྟར་མདང་དགོང་དུ་ཨ་ནི་ཡང་ཡུཀ་རེན་གྱི་ངོས་ནས་འགོ་ནས་དེ་འདྲ་གི་ད་གཏོར་སྐྱོན་ཞིག་བཏང་ཡ་རེད་བ། ཨ་ནི་དེ་གཏོར་སྐྱོན་བཏང་ཡ་དེ་ཡང་ད་ཐེངས་མ་གསུམ་པ་རུ་ཆགས་ད་ཐེངས་མ་ག་རེ་ཐེངས་མ་གསུམ་པ་ཆགས་ལ་ན་ཨ་ནི་ཡུཀ་རེན་གྱི་ངོས་ནས་ད་གང་ལྟར་ཡུཀ་རེན་གྱི་ས་མཚམས་དང་བརྒལ་བྱས་ཨ་ནི་ར་ཤི་ཡའི་ས་མཚམས་ནང་གཏོར་སྐྱོན་བཏང་ཡ་ད་ཐེངས་མ་གསུམ་པ་དེ་ཆགས་དེ་རེད་བ། ཨ་ནི་ཐེངས་མ་དང་པོ་དེ་ད་དེ་ད་ལྟ་ར་ཤི་ཡའི་ངོས་ནས་2014་ལ་ཟ་ས་རྒྱུ་དེ་རེད་ཡུཀ་རེན་གྱི་ས་ཁུལ་ད་ལྟ་ཁི་རི་མི་ཡའི་ནང་ལ་ཡོད་རྒྱུ་དེ་འདྲ་ར་ཤི་ཡའི་ཡང་མཁའ་དམག་ཅིག་ལ་ཨ་ནི་གཏོར་སྐྱོན་ཞེ་པོ་བཏང་ཡ། ཨ་ནི་གཏོར་སྐྱོན་བཏང་ཡ་ཙམ་མ་ཟད་ཨ་ནི་དེའི་ནང་ལ་ཡོད་རྒྱུ་དེ་འདྲ་གི་ད་གནམ་གྲུ་གལ་ཆེ་བོ་ཕལ་ཆེར་10་15་ཅིག་ད་10་12་ཅིག་གང་ལྟར་ཡུཀ་རེན་གྱི་ངོས་ནས་ད་གཏོར་སྐྱོན་བཏང་ཡ་དེ་ནང་ལ་གཏོར་ཡིན་པ། ཨ་ནི་དེ་གི་རྗེས་ལ་ཨ་ནི་ད་དེང་སང་དེ་ད་ཉེ་ཆར་རང་ད་ཟླ་བ་གཅིག་ཙམ་སྔོན་ལ་ཨ་ནི་ཡང་མདང་དགོང་ད་མཁའ་དམག་གཏོར་ས་དེ་ལ་ཡང་ཁ་སང་ཟླ་བ་གཅིག་ཙམ་ལ་གཏོར་སྐྱོན་བཏང་ཡིན་པ། ཨ་ནི་ད་དེ་གཉིས་པ་དེ་བྱས་ཨ་ནི་ད་མདང་དགོང་གསུམ་པ་དེ་ཆགས་ཀྱི་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ཡུཀ་རེན་གྱི་ངོས་ནས་གང་ལྟར་ད། རྦད་དེ་ཡུཀ་རེན་གྱི་ས་མཚམས་དང་བརྒལ་རྗེས་ཨ་ནི་ར་ཤི་ཡའི་ནང་ལ་ཡང་གཏོར་ཡས་ད་ཐེངས་མ་གསུམ་པ་ཅིག་ཆགས་བསྡད་འདུག་བ། ཨ་ནི་དམིགས་བསལ་དེ་ཡང་ང་ཚོ་གལ་ཆེ་བ་ག་རེ་གོ་ཚུལ་འདུག་ལབ་ན། ད་འདི་ལྟ་ན་ངའི་བརྙན་ཐུང་གཟིགས་མཁན་མང་པོ་ཞེ་པོ་ཅིག་གིས་ང་ལ་ནམ་རྒྱུན་དུ་དྲི་བ་ཞེ་པོ་སླེབས་ཀྱི་དྲི་བ་ག་རེ་སླེབས་ཀྱི་ལབ་ན། ཨ་ནི་ར་ཤི་ཡའི་ངོས་ནས་ག་དུས་ཡིན་ན་ཚུར་ཡུཀ་རེན་ལ་གཏོར་སྐྱོན་ཞེ་པོ་ཞིག་བཏང་ཡོང་གི་འདུག་བ་ཟེར་བ། ཨ་ནི་ག་རེ་བྱས་ནས་ཡུཀ་རེན་གྱི་ངོས་ནས་ཕར་ར་ཤི་ཡའི་ས་མཚམས་དང་བརྒལ་བྱས་གཏོར་ཐུབ་ཀྱི་ཡོད་མ་རེད་ལབ་ནས་དེ་འདྲ་གི་དྲི་བ་ཞེ་པོ་ཅིག་གང་ལྟར་ཅིག་སླེབས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་གི་དྲི་བ་དེ་ལ་ད་ལན་འདྲ་བོ་ཅིག་ད་ཆགས་འགྲོ་ཡོད་རེད་བ། ད་དེ་ཡང་དེ་ལྟར་དྲི་བ་བཏང་མཁན་ཁ་ཤས་ད་བསམ་ཚུལ་ག་རེ་སླེབས་ཀྱི་ལབ་ན་ཨ་ནི་ཕལ་ཆེར་ད་ལྟ་ཡུཀ་རེན་ལ་ད་ལྟ་ཕར་ད་ལྟ་ཡུཀ་རེན་ས་མཚམས་ལ་བརྒལ་བྱས་ཕར་ར་ཤི་ཡ་ལ་གཏོར་ཐུབ་པའི་དེ་འདྲ་གི་ནུས་པ་དང་དེ་འདྲ་གི་མཚོན་ཆ་དེ་རིགས་ཕལ་ཆེར་ཡོད་ས་མ་རེད་བསམ་མཁན་དེ་འདྲ་ཅིག་ཡོད་ས་རེད་བ། ཨ་ནི་གལ་སྲིད་དེ་འདྲ་ཡོད་པ་ཡིན་ན་ཨ་ནི་དེ་ཏིག་ཏག་ཏག་བསྡད་ཀྱི་ཡོད་མ་རེད། ད་ཏག་ཏག་བསྡད་ཀྱི་མེད་པ་དེ་ག་རེ་ཟེར་ན་ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་ཡུཀ་རེན་གྱི་ངོས་ནས་གཏོར་གྱི་ཡོད་པ་དེ་ཨ་ནི་གསལ་བོ་གསལ་རྐྱང་ཅིག་ཆགས་ཀྱི་ཡོད་རེད་བ། ད་ཡིན་ན་གང་ལྟར་ད་ལྟ་ར་ཤི་ཡའི་ངོས་ནས་ཚུར་ཡུཀ་རེན་ལ་གཏོར་བ་ནང་ལྟར་གྱི་ཕར་ཡུཀ་རེན་གྱི་ངོས་ནས་ཕར་ར་ཤི་ཡ་ལ་མ་གཏོར་ཡ་དེ་ཨ་ནི་ཡང་དེ། བསམ་བློ་དང་མ་སོང་གཉིས་པ་ཞིག་བཏང་གི་ཡོད་རེད་བ། ཡང་མ་ཐབས་ཇུས་རང་བཞིན་གྱི་ནས་དེ་ཡུཀ་རེན་ལ་ཁེ་བཟང་ཅིག་གང་ཡང་ཡོད་མ་རེད་རེད་བ། ཨ་ནི་གལ་སྲིད་ཡུཀ་རེན་གྱི་ངོས་ནས་ར་ཤི་ཡ་འདྲ་བོ་ཅིག་ཕར་ཞེ་པོ་གཏོར་ཡོད་ན་ཨ་ནི་མཐའ་མ་དེ་ཡུཀ་རེན་ལ་གྱོང་རག་གི་ཡོད་སོང་ཙང་ཨ་ནི་ཡུཀ་རེན་གྱི་ངོས་ནས་གཏོར་སྐྱོན་བཏང་གི་ཡོད་མ་རེད་བ། ད་ཡིན་ན་གང་ལྟར་ད་ལྟའི་ཆ་ལ་ཡང་གང་ལྟར་རྦད་དེ་འུ་དེར་ཐུག་བྱས་ཨ་ནི་ཡང་ཐེངས་མ་གཅིག་གཉིས་ཅིག་གཏོར་སྐྱོན་བཏང་ཡ་དེ་གང་ལྟར་ཡོང་གི་ཡོད་རེད་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ཡང་མ་ནས་གང་ལྟར་མདང་དགོང་དུ་ཨ་ནི་ཡང་དེ་འདྲ་གི་གཏོར་སྐྱོན་ཅིག་ཕའི་ནང་ལ་བཏང་ཡ་ཅིག་ཆགས་ཤག་རེད་བ། དེ་བྱས་ན་དེ་མཉམ་དུ་ང་ཚོ་ད་ཡང་ གལ་ཆེ་བོ་ཞིག་ག་རེ་གོ་ཚུལ་འདུག་ལབ་ན། ད་འདི་ད་ལྟ་དེང་སང་ཉེ་ཆར་ལ་ད་ལྟ་ང་ཚོ་ཁ་སང་གི་བདུན་ཕྲག་དེ་ནང་ལ་ཨ་ནི་ད་ལྟ་ང་ཚོ་ར་ཤི་ཡའི་སྲིད་འཛིན་པུ་ཏིན་དེ་ཨ་ནི་ད་ལྟ་ང་ཚོ་ད་ར་ཤི་ཡའི་ཁྱིམ་མཚེས་རྒྱལ་ཁབ་ད་ལྟ་བེ་ལ་རུ་ནང་ལ་ཅིག་འགྲོ་ཡིན་པ། ཨ་ནི་ཕར་ད་ལྟ་བེ་ལ་རུ་ནང་ལ་འགྲོ་མ་ཟད་ཨ་ནི་ཕར་ནང་ལ་ད་ལྟ་བེ་ལ་རུ་གི་སྲིད་འཛིན་ལུ་ཀ་ཤེན་ཀ་གཉིས་ཐུག་བྱས་ཨ་ནི་གྲོས་མོལ་གྱི་བཟོ་འདྲ་ཡང་དེ་རིགས་བགྲོ་གླེང་བཟོ་འདྲ་ད་ཁོ་ཚོ་ཡིས་ག་ལ་གང་འཚམ་ཅིག་བྱས་ཡིན་པ། འོ་ད་དེ་གི་གྲོས་མོལ་ཡིན་ན་ཡང་དེ་གི་བགྲོ་གླེང་ད་ག་འདྲ་བྱས་པའི་མཐའ་མ་དེ་ལ་ཨ་ནི་ད་ལྟ་ཁ་སང་ང་ཚོ་ར་ཤི་ཡའི་ངོས་ནས་ཨ་ནི་ད་དེ་ར་ཤི་ཡའི་ཟེར་རྒྱུ་གི་མཚོན་ཆ་ད་ལྟ་ཨིས་ཀན་ཕ་ཆེ་ཨིས་ཀན་དར་ལབ་མཁན་ཅིག་འདུག་བ། ཨིས་ཀན་དར་ལབ་མཁན་གྱི་མཚོན་ཆ་དེ་གཅིག་བྱས་རེད་བ། གཅིག་ལ་ད་དེ་གི་མཚོན་ཆ་དེ་གཅིག་བྱས། ཨ་ནི་དེ་གི་མཉམ་དུ་ད་ལྟ་ར་ཤི་ཡའི་མཚོན་ཆ་ད་ལྟ་S-400་ལབ་མཁན་དེ་འདྲ་གི་མཚོན་ཆ་འདུག་བ། ད་ལྟ་ང་ཚོ་ད་སྔོན་མ་རྒྱ་གར་ཡང་དེ་མཚོན་ཆ་དེ་ཉོས་ཡིན་པ། འོ་དེ་མཚོན་ཆ་དེ་ག་ལ་གང་འཚམ་ཅིག་ཨ་ནི་ད་བེ་ལ་རུ་ནང་ལ་ར་ཤི་ཡས་སྤྲད་ཡིན་པ་དེ་ག་ལ་གང་འཚམ་ཐག་ཆོད་ཤག་རེད་བ། ཨ་ནི་ད་ཡིན་ན་ཡང་ད་དེ་མཚོན་ཆ་དེ་ག་ཚོད་ཕར་གྲངས་ཚད་ལབ་དགོས་རེད། ཡང་མིན་ན་ག་ཚད་ཅིག་མང་ཉུང་ག་ཚད་སྤྲད་ཀྱི་ཡིན་མིན་གསལ་བོ་མི་འདུག་སྟེ། ཡིན་ན་དེ་གི་མཚོན་ཆ་དེ་ཨ་ནི་ད་བེ་ལ་རུ་ནང་ལ་ད་གང་ལྟར་སྤྲད་ཡིན་པ་དེ་གསལ་བོ་གསལ་རྐྱང་ཅིག་ཆགས་ཤག་རེད་བ། ཨ་ནི་དེ་སྤྲད་པ་ཙམ་མ་ཟད་ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་བེ་ལ་རུ་གི་ཡིན་ན་རེད། ཡང་མིན་ན་བེ་ལ་རུ་གི་སྲིད་འཛིན་ལུ་ཀ་ཤེན་ཀོ་གི་ངོས་ནས་ཡང་ད་གང་ལྟར་སྐད་ཆ་གལ་ཆེ་བ་ག་རེ་བཤད་ལབ་ན། ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་བེ་ལ་རུ་ཡང་རྦད་དེ་གྲ་སྒྲིག་ཚང་མ་ཚང་རྐྱང་ཡིན་ཟེར་བ། རྡོག་རྡོག་བཤད་པ་ན་ཨ་ནི་ཡུཀ་རེན་གྱི་ངོས་ནས་དེ་འདྲ་བེ་ལ་རུ་ལ་བཙན་འཛུལ་བྱས་ཡིན་ན་རེད། ཡང་མིན་ན་ད་ལྟ་པོ་ལན་འདྲ་བོ་ཚོ་སུ་ཅིག་གང་ལྟར་བེ་ལ་རུ་ལ་བཙན་འཛུལ་བྱས་ཡོད་ན་ཨ་ནི་ཕར་རྒོལ་ལན་སྤྲད་ཡས་ཀྱི་དེ་འདྲ་གི་ད་གྲ་སྒྲིག་གཙང་མ་གཙང་རྐྱང་ཡིན་ད་ཟེར་གང་ལྟར་དེ་འདྲ་གི་ད་ཁོས་སྐད་ཆ་འདྲ་བོ་ཞིག་བཤད་རེད་བ། ཨ་ནི་ད་དེ་གི་མཉམ་དུ་ཁོས་རྦད་དེ་ར་ཤི་ཡའི་སྲིད་འཛིན་པུ་ཏིན་ལ་ཡང་རྦད་ཐུགས་རྗེ་གནང་ལབ་ཡིན་ཟེར་བ། ཨ་ནི་ཐུགས་རྗེ་གནང་རྒྱུ་མཚན་ག་རེ་ལབ་ན་ཨ་ནི་གང་ལྟར་པུ་ཏིན་ཡིན་ན་རེད། ཡང་མིན་ན་ར་ཤི་ཡའི་ངོས་ནས་ཨ་ནི་ང་ཚོ་བེ་ལ་རུ་གི་བདེ་སྲུང་སྒང་ལ་རྦད་དེ་རོགས་པ་ཞེ་པོ་བྱས་ན་ཨ་ནི་སྲུང་སྐྱོབ་ཀྱི་དེ་འདྲ་གི་ད་རོགས་པ་ཞེ་པོ་བྱེད་ཀྱི་འདུག་ཟེར་དེ་འདྲ་གང་ལྟར་ཁོས་སྐད་ཆ་འདྲ་བཤད་ཀྱི་རེད་བ། ད་ཡིན་ན་ད་ལྟ་ག་རེ་ཟེར་ད་དེ་བེ་ལ་རུ་གི་ངོས་ནས་དེ་འདྲ་ཡུཀ་རེན་དང་དེ་ཚོ་ཡང་རྒྱལ་ཁབ་གཞན་མ་དེ་ལ་ཕར་དེ་འདྲ་གི་ད་ཁག་དཀྲི་བྱས་ཏེ་ཁོ་ཁག་དཀྲི་ཙམ་ཞིག་མ་གཏོགས་ཨ་ནི་ངའི་གནས་ཚུལ་གྱི་དེ་འདྲ་ཅིག་ད་ཡུཀ་རེན་དང་ཁོ་ཚོ་ཕར་བེ་ལ་རུ་ལ་བཙན་འཛུལ་དེ་འདྲ་བྱེད་ཀྱི་མ་རེད་ལ། ཨ་ནི་བྱེད་ཀྱི་རྒྱུ་མཚན་ཡང་གང་ཡང་ཡོད་མ་རེད་བ། ད་གང་ལྟར་ག་རེ་ཡིན་ན་མ་ན་གང་ལྟར་ད་ལྟའི་ཆ་ལ་ད་བེ་ལ་རུ་གི་སྲིད་འཛིན་ལུ་ཀ་ཤེན་ཀོ་གི་ངོས་ནས་དེ་འདྲ་ཡུཀ་རེན་དང་དེ་པོ་ལན་ཚོ་ལ་ཁག་དཀྲི་བསྐུར་ན་མ་བསྐུར་ན་གང་ལྟར་ད་ལྟའི་ཆ་ལ་ཉེན་ཁ་དེ་ག་རེ་ལབ་ན་ཨ་ནི་ཡང་མགོ་ནས་དེ་འདྲ་ར་ཤི་ཡའི་ངོས་ནས་ཨ་ནི་བེ་ལ་རུ་བརྒྱུད་བྱས་ཨ་ནི་ཡང་ཡུཀ་རེན་ལ་བཙན་འཛུལ་ཅིག་བྱེད་ཡས་ཀྱི་ཉེན་ཁ་དེ་འདྲ་ཉེན་ཁ་ཆེ་རུ་ཡོང་བ་ཡིན་རེད་ཟེར་དེ་འདྲ་ད་ལྟའི་ཆ་ལ་གང་ལྟར་བསམ་ཚུལ་སླེབས་ཀྱི་རེད་བ། ད་དེ་ཡང་བསམ་ཚུལ་སླེབས་ཀྱི་དེ་ཨ་ནི་དང་པོ་དེ་ལ་ཁ་སང་མ་པུ་ཏིན་མ་ཐུག་གི་སྔོན་ལ་ཨ་ནི་ད་ལྟ་བེ་ལ་རུ་གི་ནང་ལོགས་ལ་དེ་འདྲ་ད་བེ་ལ་རུ་གི་དམག་མི་དང་ཨ་ནི་ར་ཤི་ཡའི་དམག་མི་གཉིས་དེ་ཨ་ནི་མཉམ་དུ་དེ་འདྲ་གི་ད་ཁོ་གཉིས་དམག་སྦྱོང་ཅིག་བྱས་ཡིན་པ། ཨ་ནི་དམག་སྦྱོང་དེ་ཡང་ད་དེང་ད་དགོང་ཐོག་རང་ཁོ་ཚོ་གི་དམག་སྦྱོང་ཚང་མ་གཙང་མ་གཙང་རྐྱང་ཚར་རེད་ཟེར་དེ་འདྲ་གི་ད་གང་ལྟར་གསལ་བསྒྲགས་བཟོ་འདྲ་ཅིག་བྱེད་བསྡད་ཡོད་རེད་བ། ཨ་ནི་ད་དེ་མཉམ་དུ་དེ་ལྟར་དམག་སྦྱོང་དེ་ཚོ་རྗེས་ལ་ཨ་ནི་པུ་ཏིན་ཁོ་རང་བེ་ལ་རུ་ནང་ལ་ཅིག་འགྲོ་ཡིན་པ། ཨ་ནི་འགྲོ་བ་ཙམ་མ་ཟད་ཕའི་ནང་ལ་བེ་ལ་རུ་གི་སྲིད་འཛིན་ལུ་ཀ་ཤེན་ཀོ་ཐུག་ཨ་ནི་གྲོས་མོལ་སོགས་ལ་ག་ལ་གང་འཚམ་ཅིག་བྱས་ཡིན་པ། ཨ་ནི་ད་དེ་གི་རྗེས་ལ་གང་ལྟར་པུ་ཏིན་ཁོ་རང་འགྲོ་ཚར་རེའི་རྗེས་ལ་ཨ་ནི་ད་དེ་འདྲ་ར་ཤི་ཡའི་མཚོན་ཆ་དེ་འདྲ་S-400་འདྲ་བོ་དང་ཨ་ནི་ཨིས་ཀན་དར་ལབ་མཁན་དེ་ཕར་སྤྲད་པའི་སྐབས་སུ་ཨ་ནི་ད་གང་ལྟར་ཕྱོགས་མང་པོ་ཞིག་ནས་གང་ལྟར་ཅིག་གྲ་སྒྲིག་བྱེད་ཀྱི་ཡོད་པའི་བཟོ་འདྲ་ཞིག་གང་ལྟར་ད་ལྟའི་ཆ་ལ་ཡོང་བསྡད་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་ཚོ་གི་འགྱུར་བ་དང་དེ་ཚོ་གི་ཕར་གནས་སྟངས་ཅིག་ལ་གཞིགས་བྱས་ཨ་ནི་ད་ད་ལྟའི་ཆ་ལ་ཡང་དེ་འདྲ་གི་སེམས་འཚབ་ཅིག་ཡོང་གི་རེད། སེམས་འཚབ་ག་རེ་ཡོང་གི་ལབ་ན། ད་ཡང་ར་ཤི་ཡ་ཡིན་ན་མགོ་ནས་བེ་ལ་རུ་བརྒྱུད་བྱས་ཨ་ནི་ཡུཀ་རེན་ལ་ག་ད་བཙན་འཛུལ་ཅིག་བྱས་མི་ཡོང་ཟེར་དེ་འདྲ་གི་སེམས་འཚབ་ཅིག་ཡོང་གི་རེད་བ། ཨ་ནི་སེམས་འཚབ་ཡོང་བ་ཙམ་མ་ཟད་ད་ལྟའི་ཆ་ལ་ཡུཀ་རེན་གྱི་ངོས་ནས་གྲ་སྒྲིག་བྱས་ཡོད་རེད། གྲ་སྒྲིག་ག་རེ་བྱས་ལབ་ན། ད་ད་ལྟ་ཡུཀ་རེན་དང་བེ་ལ་རུ་གི་ས་མཚམས་ནང་ལ་ཨ་ནི་ཡུཀ་རེན་དམག་མི་དེ་ཡང་ཉི་མ་ཉི་མ་ལ་དམག་སྦྱོང་ཞེ་པོ་བྱས་ཡོད་རེད་བ། ཨ་ནི་ད་དམག་སྦྱོང་བྱས་དེ་ཡང་རྡོག་རྡོག་ག་རེ་ཟེར་ན་ཨ་ནི་ད་ང་ཚོ་བོད་པ་གི་གཏམ་དཔེ་དེ་མ་སོང་ན་ཆུ་མ་ཤོར་སྔོན་ལ་རགས་རྒྱག་གི་ཡོད་རེད། ད་ག་རེ་ཟེར་ན་ད་ཡང་ཉི་མ་ཞིག་ར་ཤི་ཡ་གི་དེ་ཚུར་སླེབས་པ་ན་ཨ་ནི་དེ་བཀག་ཡ་ཆེད་དུ་ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་དེ་འདྲ་བྱས་རོགས་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ད་ཡང་ད་ལྟའི་ཆ་ལ་དེ་འདྲའི་གི་གནས་ཚུལ་ཅིག་ཕའི་ནང་ལ་ཡོང་བསྡད་འདུག་བ། དེ་ཅན་ད་དེ་མཉམ་དུ་ང་ཚོ་མཐའ་མ་དེ་ལ་ད་ལྟ་ང་ཚོ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དང་འབྲེལ་བ་ཅིག་ག་རེ་ཞིག་གོ་ཚུལ་འདུག་ལབ་ན། ད་དེ་ད་ལྟ་མདང་དགོང་དུ་ད་ལྟ་ང་ཚོ་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱི་ངོས་ནས་དེ་འདྲའི་ད་གང་ལྟར་ད་ད་ལན་ད་ལྟ་དཀའ་ངལ་དེ་གང་ལྟར་གྲོས་མོལ་གྱི་བརྒྱུད་ནས་སེལ་གྱི་འདོད་པ་ཡོད་འགྲོ་རོ། ཨ་ནི་དམིགས་བསལ་ད་ལྟ་གང་ལྟར་གལ་སྲིད་ད་ལྟ་ཡུཀ་རེན་དང་ཨ་ནི་ཡུཀ་རེན་ལ་རྒྱབ་སྐྱོར་བྱེད་མཁན་སུ་གང་ཅིག་གང་ལྟར་ད་ང་ཚོ་ར་ཤི་ཡ་མཉམ་དུ་གྲོས་མོལ་བྱེད་འདོད་པ་ཡིན་ན་ཨ་ནི་ང་ཚོ་ར་ཤི་ཡ་དེ་གང་ལྟར་རྦད་དེ་ག་དུས་ཡིན་ན་གྲ་སྒྲིག་ཡིན་ལབ་མཁན་དེ་རིགས་ཀྱི་སྐད་ཆ་འདྲ་བོ་ཅིག་པུ་ཏིན་གྱིས་བཤད་སོང་ང་། འོ་དེའི་སྐད་ཆ་དེ་བཤད་ཚར་རེའི་རྗེས་ད་ག་རང་ལ་ཨ་ནི་ཡང་ད་ལྟ་ར་ཤི་ཡའི་ཕྱི་སྲིད་བློན་ཆེན་ལེབ་རོབ་ཀྱི་ངོས་ནས་ཨ་ནི་ཡང་ཚུར་ཡུཀ་རེན་ལ་དེ་གདམ་ག་གི་བཟོ་འདྲ་རེད། ཡང་མ་འདི་གདམ་ག་དེ་ཡང་རྦད་དེ་ཞེད་སྣང་ཚ་བོ་ཞེ་པོ་ཅིག་གང་ལྟར་སྤྲད་ཀྱི་རེད་བ། ད་དེ་ཡང་ཅི་ད་ང་ཚོ་ཨིན་ཇི་སྐད་ཤོད་ན་ཨལ་ཊི་མེ་ཊམ་ལབ་ཀྱི་འདུག་བ། ད་ཨིན་ཇི་སྐད་མ་ད་ང་ཚོ་ཆབ་སྲིད་ཚིག་བཤད་ན་ཨལ་ཊི་མེ་ཊམ་ལབ། ད་ཨལ་ཊི་མེ་ཊམ་ལབ་མདོག་མདོག་ག་རེ་ཟེར་ན། ཕྱོགས་གཞན་པ་ཅིག་ལ་ཕྱོགས་གཅིག་ལ་ཕར་དེ་འདྲས་ཀྱི་ད་ཕའི་ཆ་རྐྱེན་ཞིག་སྤྲད་ཀྱི་འདུག་བ། ཡིན་ན་དེ་གི་ཆ་རྐྱེན་དེ་སྒྲུབ་ཐུབ་པའི་དེར་གལ་ཡོད་མ་རེད་བ། འོ་དེ་འདྲས་ཀྱི་ཆ་རྐྱེན་འདྲ་བོ་ཅིག་ཨ་ནི་མདང་དགོང་དུ་ལེབ་རོབ་ཀྱི་ངོས་ནས་ཨ་ནི་ཡང་ཡུཀ་རེན་ལ་སྤྲད་ཀྱི་ཡོད། ད་དེ་ག་རེ་སྤྲད་ལབ་ན་ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་ཡག་ཤོས་བྱས་ན་ཡུཀ་རེན་གྱི་ངོས་ནས་མགོ་བཏགས་ཞུ་རེད་ཟེར་བ། ཨ་ནི་མགོ་བཏགས་ཞུ་ཡས་དེ་ནང་ལོགས་ཡང་གང་ལྟར་ད་དེང་སང་ཉེ་ཆར་ལ་ད་ལྟ་ར་ཤི་ཡའི་ངོས་ནས་དེ་འདྲས་ཀྱི་ཟ་ཚར་རྒྱུ་དེ་ལ་ཡུཀ་རེན་གྱི་ས་ཁུལ་བཞི་དེ་འདྲ་ ལུ་ཧན་སི་ཌོ་ནེ་སི་ཁེར་སོན་ཛ་ཕོ་རི་ཤི་ཡ་རེད་བ། འོ་དེ་ཚོ་ཚང་མ་ག་ད་ང་ཚོ་ཚུར་ར་ཤི་ཡ་ལ་སྤྲད་ཡོད་རེད། ང་ཚོ་ར་ཤི་ཡའི་ཆ་རྐྱེན་སྤྲད་པ་ནང་ལྟར་གྱི་ཨ་ནི་དེ་ཁས་ལེན་བྱས་ན་ཨ་ནི་དཀའ་ངལ་དེ་སེལ་ཐུབ་ཀྱི་རེད་འདུག་དེ་འདྲས་ག་ད་ཆ་རྐྱེན་ཅིག་ག་ད་ད་མདང་དགོང་དང་སྤྲད་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ག་ད་ད་ལྟའི་ཆ་ལ་ག་ད་ལེབ་རོ་གི་ངོས་ནས་དེ་འདྲས་ཀྱི་ཆ་རྐྱེན་ཅིག་སྤྲད་ཀྱི་རེད་བ། ཨ་ནི་དེ་གི་ཆ་རྐྱེན་དེ་ག་ད་ཡུཀ་རེན་གྱི་སྒྲུབ་པ་དེ་ད་མི་སྲིད་པ་འདྲ་བོ་ཅིག་ག་ད་རེད་བསམ་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ག་རེ་ཡིན་ན་མ་གང་ལྟར་མདང་དགོང་དེ་རིང་གི་ནང་ལ་ཨ་ནི་ད་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་ཡིན་ན་རེད། ཡང་མ་ནི་ད་ཕའི་ནང་ལ་གང་ལྟར་ད་ངའི་གནས་ཚུལ་གྱི་ད་གང་ལྟར་ཕའི་འགྱུར་བ་ག་རེ་ག་རེ་འགྲོ་མེད་ཅིག་ད་དེ་འདྲ་རེད་ཆགས་བསྡད་འདུག་བ། དེ་ཆ་ད་དེ་རིང་ཕལ་ཆེར་ད་ལྟ་ང་ཚོ་ར་ཤི་ཡ་དང་ནི་ཡུཀ་རེན་གྱི་དམག་དེ་སྐོར་ལ་ཡིན་ན་རེད། ཡང་དེ་རིང་ད་ལྟ་ང་ཚོ་བརྙན་ཐུང་གི་གནད་དོན་དང་པོ་ནང་ལ་ཨ་ནི་ད་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་ཆ་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་འདི་ཨ་ནི་ད་དེ་ག་རེ་སྐོར་ལ་བྱེད་ལ་ན། ད་དེ་ད་ལྟ་ཡང་མདང་དགོང་ང་ཚོ་གཟའ་ཟླ་བ་ལ་ཨ་ནི་ད་ད་ལྟ་ང་ཚོ་རྒྱ་ནག་གི་ངོས་ནས་ཨ་ནི་ཡང་འགོ་ནས་ད་ཁ་སང་སྔོན་མ་ལས་ཡང་དེ་རིང་ཐའེ་ཝན་ལ་སྡིགས་ར་ཞེ་པོ་སྤྲད་ཡས་ཀྱི་ཆེད་དུ་ཨ་ནི་ཡང་ག་ད་ད་ཐའེ་ཝན་གྱི་བར་སྣང་ནང་ལ་ད་དེ་རིང་རྒྱ་ནག་གི་ད་དམག་གི་གནམ་གྲུ་ཞེ་དྲག་སོགས་ཞེ་པོ་མང་པོ་ཞེ་པོ་འཕུར་ཡོང་གི་རེད་བ། ཨ་ནི་དེ་མང་པོ་ཡོད་དང་མེད་དེ་དམག་གི་གནམ་གྲུ་71ཚུར་འཕུར་ཡོད་རེད། རེད་བ། ཨ་ནི་ད་དེའི་ལ་ཡ་བྱས་ན་ད་ད་ལན་གྱི་གང་ལྟར་ད་དམག་གི་གནམ་གྲུ་འཕུར་བྱས་ད་གང་ལྟར་ཐའེ་ཝན་གྱི་བར་སྣང་ཚོ་ནང་ནས་དམག་སྦྱོང་བཟོ་འདྲ་བྱས་ཡིན་ན་རེད། ཡང་མིན་ན་དམག་སྦྱོང་བྱས་ཏེ་སྡིགས་ར་སྤྲད་འགྲོ་དེ་ཨ་ནི་ཁ་སང་སྔོན་མ་ད་ལྟ་ཨ་རི་གི་གྲོས་ཚོགས་ཀྱི་ཚོགས་གཙོ་ད་ལྟ་ལྕམ་ནེན་སི་པེ་ལོ་སི་ཐའེ་ཝན་ལ་འགྲོ་བྱས་ཨ་ནི་དེའི་སྐབས་སུ་རྒྱ་ནག་གི་ངོས་ནས་དེ་རིང་ཐའེ་ཝན་ལ་སྡིགས་ར་དང་ཉེན་བརྡ་སྤྲད་ཡོད་དེ་རིང་ད་ཐའེ་ཝན་མཐའ་འཁོར་ལ་དམག་སྦྱོང་བྱས་སོང་བ། འོ་དེ་ལ་ཡང་ད་ལན་དེ་ཞེད་སྣང་ཚ་ཡིན་ལ་རེད། རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ག་རེ་ཡིན་ན་མ་ན་ག་ད་མདང་དགོང་དུ་ཨ་ནི་རྒྱ་ནག་གི་ངོས་ནས་ད་དེ་འདྲའི་དམག་གི་གནམ་གྲུ་ཨ་ནི་71ཅིག་ཨ་ནི་ཐའེ་ཝན་མཐའ་འཁོར་ནང་དུ་འཕུར་ཡོང་གི་རེད་བ། ཨ་ནི་དེའི་ནང་ནས་ད་ལྟ་གནམ་གྲུ་47ཅིག་ཨ་ནི་ད་ལྟ་ང་ཚོ་ཐའེ་ཝན་དང་རྒྱ་ནག་གཉིས་བར་ལ་ད་སྤྱིར་བཏང་གི་དེ་རིང་གི་ད་ཁོ་སྤྱིར་བཏང་ང་ཚོ་ག་ལ་གཞུང་འབྲེལ་གྱི་ས་མཚམས་མིན་པ་ལ་ག་ད་དེ་གི་ས་མཚམས་བཟོ་འདྲ་ཞིག་ཡོད་རེད་བ། ཨ་ནི་དེ་ནས་ཞེ་དྲག་ཞེ་དྲག་ཅིག་ཕར་ཚུར་བརྒལ་བ་ན་ཨ་ནི་དཀའ་ངལ་དེ་ཆེ་བོ་ཞེ་བོ་ཞིག་བརྩི་གི་ཡོད་རེད། ཡང་མིན་འདི་དཀའ་ངལ་དེ་ག་ད་དེ་གི་ཛ་དྲག་པོ་ཞིག་ལ་འགྲོ་གི་ཡོད་དེ་འདྲས་ཀྱི་ད་ནམ་རྒྱུན་འགྲེལ་བཤད་འདྲ་བོ་ཅིག་རྒྱག་བསྡད་ཡོད་རེད་བ། ད་དེ་ཡང་དེ་ས་མཚམས་དེ་ཚོ་ལ་ག་རེ་ལབ་ཟེར་ན་ཨ་ནི་ད་ང་ཚོ་ཐའེ་ཝན་སི་ཊྲེཊ་འགྲོ་རེད་བ། ཡང་ན་མི་ཌི་ཡམ་ལའིན་ལབ་ཡོད་རེད་བ། འོ་ད་དེ་འདྲས་ག་ད་ས་མཚམས་ཅིག་ནམ་རྒྱུན་ནས་ཡོད་རེད་བ། ཨ་ནི་ད་མདང་དགོང་དུ་ག་ད་རྒྱ་ནག་གི་དེ་རིང་གནམ་གྲུ་47ཅིག་ད་དེ་གི་ས་མཚམས་དེ་དང་བརྒལ་རྗེས་ཨ་ནི་ད་ག་ད་ཐའེ་ཝན་ནང་ལ་འཛུལ་ཡོང་གི་འདུག་ལ་རེད་བ། ད་དེ་ཡང་ད་ལྟ་ང་ཚོ་རྡོག་རྡོག་བཤད་པ་ན་ཨ་ནི་ད་ལྟ་ང་ཚོ་ཐའེ་ཝན་གྱི་ད་ལྟ་ཨེར་ད་ལྟ་དེ་ལ་ཁོ་རང་ང་ཚོ་ག་རེ་ཟ་དེ། ད་ཨེར་ག་ད་ངས་དྲན་པ་བྱེད་དུ་རོ། ད་ག་རྡོག་རྡོག་བཤད་པ་ན་ཨ་ནི་ཐའེ་ཝན་གྱི་བར་སྣང་ག་ད་ད་ཕའི་ས་མཚམས་ཅིག་ཡོད་རེད་བ། འོ་དེ་དང་བརྒལ་ནས་ག་ད་ད་ཁོ་ཚོ་ད་ཐའེ་ཝན་ནང་ལ་ཅིག་གང་ལྟར་འཛུལ་ཡོང་གི་འདུག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ག་རེ་ཡིན་ན་མ་ན་ཡང་མདང་དགོང་དེ་ད་རྒྱ་ནག་གིས་ཨ་ནི་འགོ་ནས་དེ་འདྲ་གི་ཐའེ་ཝན་ལ་གང་ལྟར་སྡིགས་ར་སྤྲད་ཡ་ཆེད་དུ་ཨ་ནི་ཡང་ཐའེ་ཝན་གྱི་མཐའ་འཁོར་ལ་དམག་སྦྱོང་ཤུགས་ཆེ་བོ་བྱས་ད་དེ་འདྲ་གི་ཅིག་གང་ལྟར་ཅིག་བྱས་ཅིག་ཆགས་བསྡད་འདུག་རེད་བ། ད་དེ་ཡང་ག་ད་ད་ལྟའི་ཆར་ག་ད་རྒྱ་ནག་གི་ངོས་ནས་ཡང་དེ་ད་མདང་དགོང་དུ་སྡིགས་ར་སྤྲད་དང་ཨ་ནི་མདང་དགོང་དུ་ག་ད་ཉེན་བརྡ་སྤྲད་ཀྱི་ད་ཕའི་རྒྱུ་མཚན་ལ་འོ་ཡང་མ་རེད། ཁོང་ཚོ་གི་ཕའི་ད་ཁ་ལོ་ང་ཚོ་ཡི་ད་འགྲེལ་བཤད་འདྲ་བོ་དེ་ག་རེ་རྒྱག་ལབ་ན། ད་འདི་ད་ལྟ་དེང་སང་ཉེ་ཆར་ལ་ད་ལྟ་ད་དེ་ག་རེ་ཟེར་ན་དེ་ཨ་རི་གི་གྲོས་ཚོགས་ནང་ལ་ཨ་ནི་ད་ལྟ་ཨ་རི་གི་དེ་རིང་གི་བདེ་སྲུང་ཡིན་ན་ཡང་དེ་རིང་ཨ་རི་གི་དེ་རིང་ད་ང་ཚོར་མཚོན་ཆ་བཟོ་ཡ་དང་འབྲེལ་བ་གི་སྐོར་ལ་དེ་འདྲའི་གང་ལྟར་ད་གྲོས་འཆར་གལ་ཆེ་བོ་ཞིག་ཨ་ནི་དེང་སང་ཉེ་ཆར་ད་ཁོ་ཚོ་ཡི་ད་ཁྲིམས་འཆར་འདྲ་བོ་ཅིག་ཟེར་རེད་བ། དེ་ད་སྤྱིར་བཏང་དེའི་སྐོར་ལ་ཁ་སང་གི་མ་ནི་བརྙན་ཐུང་ནང་ལབ་ཡ་ལབ་ཡིན་པ། ད་ཡུཀ་རེན་དང་ར་ཤི་ཡའི་དམག་དང་འབྲེལ་བ་གི་སྐོར་ལ་ལབ་ཡ་ལབ་ཡིན་པ། འོ་ད་དེའི་གང་ལྟར་ད་གང་ལྟར་ད་ག་རེ་ཟེར་ན་དེ་རིང་ཨ་རི་གི་དེ་རིང་གི་བདེ་སྲུང་གི་དེ་རིང་གི་ད་གྲོས་འཆར་ལབ་རེད་ཡང་དེ་རིང་གི་མཚོན་ཆ་བཟོ་ཡ་གི་དེ་རིང་གི་གྲོས་འཆར་དེ་དང་འབྲེལ་བ་ཡོད་རྒྱུ། ད་དེའི་ག་ལ་དེ་རིང་དེ་འདྲའི་ག་ལ་ང་ཚོ་པད་ཤག་ཤུགས་ཆེ་བོ་བཏང་ནས་དེ་འདྲའི་གང་ལྟར་ཁོང་ཚོ་གི་ཕའི་གྲོས་འཆར་བྱས་རེད་བ། དཔེར་ན་པད་ཤག་དེ་ཡང་དེ་ལྟར་ད་ཨ་རི་གི་ཌོ་ལར་དེ་ལྟར་བི་ལི་ཡན་གང་ལྟར་858ཅིག་ཨ་ནི་ད་ཨ་རི་གང་ལྟར་ད་མཚོན་ཆ་བཟོ་ཡ་ཡིན་ན་རེད། ཡང་མ་བདེ་སྲུང་སྐོར་ལ་བཏང་གི་ཡིན་ལབ་ནས་དེ་འདྲའི་གི་ད་གང་ལྟར་ཁ་སང་ཉི་མ་དེ་འདྲའི་གི་ཁྲིམས་འདྲ་བོ་ཅིག་ཟེར་རེད་བ། འོ་ད་དེའི་ཁྲིམས་ཟེར་རྒྱུ་དེ་ནང་ལོགས་ནས་ཨ་ནི་བི་ལི་ཡན་10ཅིག་ཨ་ནི་དམིགས་སུ་བཀར་བྱས་ཐའེ་ཝན་ལ་རོགས་པ་བྱེད་ཡིན་ལབ། ད་ཐའེ་ཝན་གྱི་བདེ་སྲུང་ཡར་རྒྱས་དང་ཨ་ནི་ཐའེ་ཝན་གྱི་གང་ལྟར་དམག་དང་དེ་ཚོ་གང་ལ་ཡར་རྒྱས་བཏང་ཆེད་དུ་ཨ་ནི་བི་ལི་ཡན་10བཏང་གི་ཡིན་ལབ་རེད། རོ། ཨ་ནི་དེའི་བི་ལི་ཡན་10བཏང་ཡ་དེ་ཡང་ད་ང་ཚོ་ཡོང་བཞིན་པའི་ལོ་5གི་ནང་ལ་ཨ་ནི་ཐའེ་ཝན་ནང་ལ་ཡར་རྒྱས་བཏང་གི་ཡིན་ལབ་ནས་དེ་འདྲའི་གང་ལྟར་ད་ཁ་སང་ཉི་མ་ཅིག་ཨ་རི་ནང་ལ་དེ་འདྲའི་གི་ད་གང་ལྟར་ཕའི་འགྱུར་བ་སོགས་བྱུང་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་རྒྱ་ནག་གི་ངོས་ནས་ཨ་ནི་ད་དེ་ལ་གང་ལྟར་ཕར་རྒྱ་ནག་དགའ་ཡི་མེད་པ་ཡིན་ན་ཡང་མ་དེ་ལ་གང་ལྟར་གཞིགས་བྱས་ཨ་ནི་མདང་དགོང་དུ་ཨ་ནི་ཐའེ་ཝན་ལ་ད་དེ་འདྲའི་གི་གང་ལྟར་སྡིགས་ར་སྤྲད་ནས་དེ་འདྲའི་གི་ཉེན་བརྡ་སྤྲད་ཡིན་ན་རེད་བ། ད་དེ་ཡང་དཔེར་ན་ཆ་བཞག་ན་དེ་ལྟར་ག་རེ་ཟེར་ང་ཚོ་ཨ་རི་གི་ད་ལྟ་བདེ་སྲུང་གི་ད་ལྟ་ད་མཚོན་ཆ་དུ་ཡར་རྒྱས་བཏང་ཡ་ལ་ད་ལྟ་བི་ལི་ཡན་858དེ་ནང་ལོགས་ནས་བི་ལི་ཡན་ཕལ་ཆེར་40་50ཅིག་ཨ་ནི་ཡུཀ་རེན་ལ་བཏང་ཡ་ལ་ད་ཕར་ཡུཀ་རེན་ལ་ད་མ་འོངས་པ་རོགས་པ་བྱེད་རོགས་པ། འོ་དེ་ནང་ལྟར་གྱི་ཨ་ནི་ཐའེ་ཝན་ལ་བཏང་ཡ་དེ་ཅིག་ལབ་ཡི་སྐབས་སུ་ཨ་ནི་དེ་ལ་གཞིགས་བྱས་ཨ་ནི་ཡང་མདང་དགོང་དུ་རྒྱ་ནག་གི་ངོས་ནས་ད་གང་ལྟར་ད་ལྟ་ཕར་ཐའེ་ཝན་ལ་སྡིགས་ར་སྤྲད་རོགས་པ། ཨ་ནི་དམིགས་སུ་བཀར་བྱས་གང་ལྟར་ད་ལྟའི་ཆར་ད་ལྟ་ཨ་རི་དང་ཐའེ་ཝན་གཉིས་ཀྱི་འབྲེལ་བ་དེ་བ་དེ་ཞེ་པོ་ཅིག་དམ་པོ་ཆགས་རེད། ཡང་མ་ད་ལྟ་ཨ་རི་དང་ཐའེ་ཝན་གཉིས་ཀྱི་འབྲེལ་བ་དེ་ཨ་ནི་སྔར་དང་མ་འདྲ་ཡོད་པ་དེ་ད་ཚད་མཐོ་ཞེ་པོ་ཅིག་ལ་སླེབས་ཡོད་སོང་ཙང་ཨ་ནི་དེ་ལ་གཞིགས་པའི་གང་ལྟར་ད་རྒྱ་ནག་གི་ངོས་ནས་ཡང་ད་གོམ་པ་བཟོ་འདྲ་ཅིག་རྒྱག་གི་ཡོད་མདོག་མདོག་གང་ལྟར་དེ་འདྲ་གི་རྣམ་འགྱུར་ཅིག་ལ་གཞིགས་བྱས་ཨ་ནི་མདང་དགོང་དུ་དེ་འདྲའི་གང་ལྟར་ད་ཕའི་ཐའེ་ཝན་ལ་ཡང་འགོ་ནས་དཀའ་ངལ་རེ་ཅིག་ཆགས་ཤག་རེད་བ། ད་ཡིན་ན་ག་ད་ད་ལྟའི་ཆ་ལ་ག་ད་ཐེ་ཝན་གྱི་ངོས་ནས་ཨ་ནི་ད་ག་ད་རྒྱ་ནག་གི་ག་རེ་མོ་ག་རེ་བྱས་པ་ནི་རྩ་བ་ཉིད་ནས་གོ་བརྡ་ཞུས་མེད་ལབ་ད། ད་དེ་ཡང་དཔེར་ན་མདང་དགོང་ཐོག་རང་ད་ཐེ་ཝན་གྱི་དེ་ལ་སྲིད་འཛིན་དེ་ལ་ཚའེ་ཡིང་ཝིན་ལ་སྐད་ཆ་བཤད་ཡོད། སྐད་ཆ་ཁ་ཤས་ན་ཨ་ནི་ག་ད་ང་ཚོ་ཐེ་ཝན་གྱི་མི་མང་ཡིན་ན་ཡང་ཐེ་ཝན་གཞུང་གི་ངོས་ནས་ཨ་ནི་ད་དེ་འདྲའི་རྦད་དེ་དྲག་པོའི་ཐོག་ནས་ཚུར་ང་ཚོ་ལ་བཙན་འཛུལ་བྱས་ཡིན་ན་ཡང་མ་ན་ག་ད་དཀའ་ངལ་ག་རེ་ཞིག་སྤྲད་པ་ན་ཨ་ནི་དེ་ལ་རྩ་བ་ཉིད་ནས་ག་ད་མགོ་སྒུར་གྱི་མེད་ཟེར་ག་ད་དེ་འདྲའི་གི་ད་ལན་བཟོ་འདྲ་ཅིག་རྒྱག་གི་འདུག་ཨ། ཨ་ནི་ད་དེ་མཉམ་དུ་ད་དུང་ད་ལྟ་ང་ཚོ་ག་ཟེར་ན་དེ་ཐེ་ཝན་གྱི་དེ་རེད། ད་ང་ཚོ་བདེ་སྲུང་གི་ལས་ཁུངས་ངོས་ནས་ཡང་ཁོང་ཚོ་གི་ད་དང་པོ་ད་རྒྱ་ནག་གི་བྱེད་སྟངས་དེ་ལ་ཨ་ནི་ད་ལན་གྱི་བཟོ་འདྲ་དེ་རེད་ད་ཅིག་རྒྱག་གི་ཡོད་རེད་བ། ཨ་ནི་ད་དེ་ལན་ལ་ག་རེ་ཞིག་ལབ་ཡོད་རེད་རྡོག་རྡོག་བཤད་ན་ཨ་ནི་ད་ག་ད་ད་ལྟའི་ཆར་ད་རྒྱ་ནག་དམར་ཤོག་གི་ངོས་ནས་ག་ད་ཐེ་ཝན་དེ་ག་ད་རྒྱ་ནག་གི་དཀའ་ངལ་དེ་ཨ་ནི་དྲག་པོ་ཁོ་རང་གི་ཐོག་ནས་ད་སེལ་གྱི་དེ་འདྲ་གི་ད་བསམ་བློ་བཏང་ཡ་མ་གཏོགས་ཨ་ནི་ཞི་བའི་ཐོག་ནས་སེལ་གྱི་དེ་འདྲ་གི་ད་བསམ་བློ་ཅིག་རྩ་བ་ཉིད་ནས་བཏང་གི་མི་འདུག་ཟེར་དེ་འདྲ་གི་ད་ག་ད་ག་ལ་ང་ཚོ་ཡི་ད། ལན་སུ་རྒྱབ་ཆོག་བ། ད་དེ་ཡང་ད་དཀའ་ངལ་དེ་སེལ་ལབ་སྐབས་སུ་ཡང་ཐེ་ཝན་དེ་རྒྱ་ནག་ལ་འགྲོ་དེ་འདྲ་སྐད་ཆ་བཤད་དགོས་ར་ཡ་མ་རེད། ད་དུང་ཞིག་ན་ག་རེ་བཤད་ལབ་ན་ཨ་ནི་ད་ག་ད་ད་ལྟའི་ཆ་ལ་ག་ད་རྒྱ་ནག་གི་ངོས་ནས་ག་དུས་ཡིན་ན་ཐེ་ཝན་དེ་རྒྱ་ནག་གི་ཆ་ཤས་ཡིན་ཞེ་པོ་ཞིག་ག་ད་ད་ག་བ་ནས་ལབ་བསྡད་ཡོད་རེད་བ། ཨ་ནི་དེ་ག་ད་ཐེ་ཝན་གྱི་ངོས་ནས་རྩ་བ་ཉིད་ནས་ཁས་ལེན་དེ་ཅིག་བྱེད་ཀྱི་ཡོད་མ་རེད་བ། འོ་ད་དེ་འདྲའི་དཀའ་ངལ་ཅིག་ཡོད་པ་དེ་ཁོ་ཡང་ག་ད་ད་དེའི་ནམ་ཞིག་ག་ན་ཡང་མཚམས་སུ་རྙོག་དྲ་དེར་ཡོང་བ་ཡིན་ན་ཨ་ནི་དེ་སེལ་དགོས་ཡོད་རེད་བ། འོ་དེ་གི་སེལ་གྱི་ལམ་པ་དེ་ཨ་ནི་ད་ག་ད་རྒྱ་ནག་གི་ངོས་ནས་ད་ག་ད་གྲོས་མོལ་ག་ཚོད་ཡིན་ང་ཚོ། གྲོས་མོལ་ཡང་ན་ཞི་བའི་ཐོག་ནས་སེལ་རྩ་བ་ཡིན་དེ་ཐབས་ཤེས་བྱེད་ཀྱི་མི་འདུག་ལབ་རེད་བ། ཨ་ནི་དེ་ལས་ལྡོག་སྟེ་རྦད་དེ་དྲག་པོ་ཁོ་རང་ག་ད་བེད་སྤྱོད་བཏང་རྗེས་ཨ་ནི་དེ་འདྲས་ཀྱི་ད་སེལ་གྱི་ལམ་པ་ཅིག་ག་ད་བེད་སྤྱོད་བྱེད་ཀྱི་འདུག་ཟེར་ད་ལྟའི་ཆ་ལ་ག་ད་ཐེ་ཝན་གྱི་བདེ་སྲུང་ལས་ཁུངས་ནས་དེ་འདྲ་ལབ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ནའང་མ་ག་ད་མདང་དགོང་དུ་དེ་འདྲས་ཀྱི་ད་ཕའི་གནས་སྟངས་ཅིག་བྱུང་ཤག་རེད་བ། ད་ཡིན་ན་ག་ད་ད་ལྟའི་ཆར་ད་ལྟ་གནས་ཚུལ་དབྱེ་ཞིབ་པ་རེད་ཡང་ན་ཆབ་སྲིད་དཔྱད་པ་བྱེད་མཁན་ཁ་ཤས་སྐད་ཆ་ག་རེ་བཤད་ལབ་ན་ད་དེ་ཡང་ད་ལྟའི་ཆར་ད་ལྟ་རྒྱ་ནག་གི་ངོས་ནས། དེའི་ཁ་ལ་ང་ཚོ་གི་ཐབས་ཤེས་དང་མ་སོང་ན་ཡང་མ་དེ་ཐབས་ཇུས་གསར་བ་ཞིག་བཏིང་གི་ཡིན་ལབ་རེད་བ། ད་དེ་ཐབས་ཇུས་གསར་བ་དེ་ག་རེ་ལབ་ན། ད་དེ་ད་ལྟ་ད་ལྟའི་ཆ་ལ་ཕེབས་ད་ལྟ་རྒྱ་ནག་གི་ནང་ལ་ཨ་ནི་ད་ག་ད་ནད་ཡམས་ཀྱི་དེ་འདྲ་གི་དཀའ་ངལ་ཞིག་དང་འབྲེལ་བྱས་ཨ་ནི་མི་མང་ལ་ཞེ་པོ་དཀའ་ངལ་འཕྲད་རེད་བ། ཨ་ནི་ད་ག་ད་མི་མང་ལ་དཀའ་ངལ་འཕྲད་སྐབས་སུ་ཨ་ནི་ཐད་ཀར་དྲི་བ་དེ་གཞུང་ལ་སླེབས་ཀྱི་རེད་བ། འོ་དེའི་དཀའ་ངལ་དེ་ཡང་ཏོག་ཙམ་གཡོལ་ཡས་ཀྱི་ཆེད་དུ་ཨ་ནི་ཡང་ཁོ་ཚོ་གི་དེ་འདྲའི་ཐེ་ཝན་ལ་ཕར་སྡིགས་ར་སྤྲད་ཡས་རེད་ཡང་མ་ཐེ་ཝན་ལ་དཀའ་ངལ་སྤྲད་ཡས་རེད་དེ་འདྲ་ཅིག་བྱེད་ཀྱི་ཡོད་རེད་ཟེར་ད་ལྟའི་ཆ་ལ་དེ་འདྲ་ཡང་འགྲེལ་བཤད་ཅིག་གང་ལྟར་རྒྱག་གི་འདུག་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ན་མ་ག་ད་མདང་དགོང་ད་ཕེབས་ད་ལྟ་རྒྱ་ནག་གི་ནང་ལ་ད་དེ་འདྲ་གི་ག་ཚོད་རྒྱ་ནག་དང་ཡང་ཐེ་ཝན་གྱི་ལ་དེ་འདྲ་གི་འགྱུར་བ་ཡང་དེ་འདྲ་གི་གནས་ཚུལ་ཅིག་གང་ལྟར་ད་ཅིག་བྱུང་ཤག་རེད་བ། དེ་བྱས་ན་དེ་རིང་ཕལ་ཆེར་ད་ལྟ་ང་ཚོ་ག་རེ་ཟེར་དེ་དེ་ད་ལྟ་རྒྱ་ནག་དང་ཐེ་ཝན་གྱི་སྐོར་ལ་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཡིན་ས་རེད་བ། དེ་བྱས་ན་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ཡང་ང་ཚོ་སང་ཉིན་གནངས་ཉིན་ཚོ་ད་དེ་འདྲའི་གནས་ཚུལ་གསར་བ་དང་ཨ་ནི་ཡང་འགྱུར་བ་གལ་ཆེ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ཡང་ངས་བརྙན་ཐུང་འདི་ལ་བཟོ་ཡས་ཀྱི་ཐབས་ཤེས་ཅིག་བྱེད་དེ་ཨ་ནི་ཡང་ཚང་མ་གི་གཟིགས་རོགས་ཞུ་ཡིན། ལགས་སོ་ཐུགས་རྗེ་གནང་། ཡང་ང་ཚོ་སང་ཉིན་གནངས་ཉིན་མཇལ་ཡོང་།